རྣམ་ཐར། ངའི་ཨུ་ཉོ་གི་ཅུ་ག་ཞི་ཁྲོ་ཀུན་བཟང་དགོངས་འདུས་གི་སྟ་གོན་གི་ལ་ངའི་ཐི་ནོང་ཤོ་ཧང་ཐང་སྟ་གོན་བཀའ་བརྒྱད་གི་སྟ་གོན་ཁེ་པ་ཨི་ཉིང་དན་ཆུ་མོ་གི་དབང་དུ་བཏང་ནི་ངའི་དངོས་གཞི། ངའི་སྤྱི་བཏང་གུ་རུ་རིན་པོ་ཆེ་གི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཀྱི་རྣམ་ཐར་ཁེ་པོ་བསམ་གྱིས་མི་ཁྱབ་པ་ང་ཧིན་དུ་བུ་ཏུར་གི་བ་ལ་ངའི་ཨའི་ཆི་བོད་པ་ཧང་དང་བོད་པ་ཡིག་ཆུ་བ་ལ་ཧང་དང་ཐེག་པ་ཆེན་པོ་ངའི་འོ་ཉུ་ནང་གི་པའི་གསང་སྔགས་རྡོ་རྗེ་ཐེག་པ་ག་ཆ་སུ་ཐུར་ཤོ་ལེ་ཅ་བསམ་གྱིས་མི་ཁྱབ་པ་བསམ་གྱིས་མི་ཁྱབ་པ་ཡི་གན་ཁེ་པོ། ཨུ་ཉུ་ཡེག་པ་གང་གི་སོང་ཐི་ནོང་ངམ་གྱི་སོང་བ་གི། ཡེག་པའི་མ་སེ་ལ་གང་གི་ཉི། ཧང་རང་ཡེག་པའི་མ་སེ་བ་ཧང་རང་ཡེག་པའི་མ་ལ་གང་གི། ཉི་བསམ་གྱིས་མི་ཁྱབ་པ་ཨ་ཉི་ཡེག་ཡེག་ཉི། ཉི་ཨོ་ཧེ་ཧང་དང་། གོ་ཁོར་ཕིན་ན་ཨ་ཉི་ཨོ་ཧེ་འདི་བུ་མི་ཁན་འདི་བུ་ཆུན་དུ། ཉི་ཨོ་ཉི་མང་གི། ཟླ་བ་གྲགས་པ་ཡེག་ཁན་གི་སྲུང་མ་ཅ་མེ། ཁ། ཁེ་པོ། ནམ་མཁའ་གི་ག་ཏ་ག་ཏ་ག་ཏ་ཧབ་ཏུར་གི་གཉིས་པོ་འཕུར་ཉི། ཉི་ད་སུ་ཐུར་གི་ཉི། ས་གི་བབ་འུན་ཅ་ཉི། ཉི་འུ་ཉུ་ཁེ་པོ་ཧང་ཡ་ཉི་ལ། ནམ་མཁའ་ཁེ་པོ་ཆུམ་ལྡན་ཐན་ཉི། རོག་ས་གི་བབ་པ་མང་གི་ཡ་ཉི། རོག་ལྡན་གི་གཤོག་པ་གི་བྱ་བ་བྱ་ཐབས་མ་བ། ཉི་ད་སུ་ཐུར་གི་ནམ་མཁའ་ཁེ་པོ་ཐ་མ་བ་ཨ་དེ་གི། ཉི་གཤོག་པ་གི་ལག་ཁེ་པོ་མ་འཇག་གི་བ་ལ། འུ་ཉུ་ཨ་དེ་གི་ཉི་གདོང་དབ་ས་གི་བབ་ཅ་ཉི། འུ་ཉུ་པྲུས་ཀན་ཉི་ཨའི་བབ་ཀ་ཧང་ཡིན་པེ་ཀོ། ཚིག་ཐ་སྙད་བསམ་བློ་འུ་ཉུ་བབ་ཀི་གུ་རུ་རིན་པོ་ཆེ་ལྟ་བུ་ག་ཡོན་ཏན་ཁེ་པོ་ཧང་དང་འོ་མ་ཁ་གི་ནམ་མཁའ་ག་ག་ཏ་ཕུར་པ་པུས་ཀན་གི་ལ་ལ་མ་ཁེ་ཅིག་གི་བ་ལ་འུ་ཉུ་ཨ་དེ་གི་ཉི་བསམ་གྱིས་མི་ཁྱབ་པ་ཨ་ཉི་ཐེག་པ་ཆེན་པོ་གི་ཆོས་ནང་ག་ཏ་འོ་ཧིན་ད་བུ་གསུང་ཅ། གིན་ཐན་འདི་གཉིས་པོ་ཨའི་སོ་སོའི་སྐྱེ་བོ་བབ་ཀ་ཉི་ཨོམ་ཆང་ཆ་སུར་ཡེག་པའི་ཁེ་ན་མེ་གཏམ་པྲུས་ཀན་ཐུར། གུ་རུ་རིན་པོ་ཆེ་བོད་ཀ་བྱོན་མ་གི་ལ་ན་བསམ་ཡས་ཕི་ཕྱག་བཏབ་པ་གི་ལ་ན་བདུད་བཏུལ་བ་གི་ལ་ན་ཉི་ཨོ་ཧིན་ད་བུ་ཆ་སུར་ཡེག་ཅ་མེ། ཉི་ཨོ་ཉི་ཨོ་ཧིན་ད་བུ་རྣམ་ཐར་ངོ་མཚར་བ་མང་པོ་ཅ་ཨོ་ཉི་ནང་གི་རྣམ་ཐར་ཨོམ་ཁ་ཆི་ལུ་ཐུར། ཐ་རྙིང་མ་ག་སློབ་བརྒྱུད་བབ་ག་ཇི་བར་པ་ག་སྒྲོལ་ཉི་བུ་ཡེག་ཅག་གསང་སྔགས་རྙིང་མ་པ་ག་ཉི་ལས་ཆི་ལུ་མང་པོ་ཐུར་ཨོ་བ་ག་ཨུ་ཕར་གི་ལ་ཡ་ཨ་ཉི་ལ་མང་ཡུལ་གུང་ཐང་ལ་ཁ་ཨ་ཉི་འུ་ཉུ་ཨོ་བ་ཇི་བུ་དན་གོ་ཏོ་དེ་ལུ་ད་བེ་ཙ་མང་པོ་ཆོ་བ་ཧང་ཧང་རང་མ་ཕི་ས་མི་ངོ་ཚ་ཅི་ཏུ་ད་ཧང་རང་མ་ཅ། ཉུ་ཉུ་གུང་ཐང་ལ་ཁ་ག་ཤོ་ཧང་རི་བ་གི་ལ་ཨ་ཉི་ལ་གུ་རུ་རིན་པོ་ཆེ་ལྷོ་ནུབ་སྲིན་པོའི་ཡུལ་ག་བྱོན་མེ་ཨ་ཉི་ཨོམ་བྱོན་མེ་ཅམ་པ་གང་ག་རྗེ་འབངས་རོག་ཏིན་པ་ག་སློབ་མ་བ་གི་ཨོམ་རྒྱབ་ཉི་མ་བྱོན་ཤོ་ཨ་ཉི་ཞུ་ཉི་ཉི་ཨོ་ཧིན་ད་བུ་ཧང་དང་གསོལ་བ་བཏབ་ཉི་ཉི་ཨུ་ཉུ་གང་ག་ཉི་ཨོམ་སྲུང་མའི་ཡོད་ཚད་ཐམས་ཅད། ཨ་ཏེན་སོང་བ་པོ་ཉ་ཚ་ཚ་ད་དེ་ལེ་རན་པ་གང་ག་ཉི་ཨོ་སི་ཀྲེ་ལི་ཡ་དེ་དེ་ལ་གང་ག་ཐ་མི་ཐ་མ་ཧང་ཡིན་པེ་ཀོ་ཡེག་པེ་བབ། གནམ་གྲུ་འཕུར་བའི་རན་པ་གང་ག་ཉི་ཡེག་ཅ་མེ་ཨ་ཏེན་ལུས་ཁན་བབ་ག་ཨོམ་ཨོ་ཧེ་ཨའི་ན་ཕ་ཡི་ག་ཨོ་ཧེ་ཨའི་ན་ཉི་ཨོ་ཉུ་པྲུས་ཀན། གུ་རུ་རིན་པོ་ཆེ་ལྷོ་ནུབ་སྲིན་པོའི་ཡུལ་ག་བྱོན་མེ་རན་པ་གང་ག་ཉི་མང་པོ་རོ་དེ་རྗེ་འབངས་གྲོགས་ག་ཧང་དང་སློབ་མ་བ་ག་སྤྱི་ཁྱབ་ག་བུ་ཆ་ཚ་མང་པོ་གནང་། སྒོས་སུ་དམིགས་བསལ་གྱི་ཚེ་འཕང་ཧང་དང་བེ་རོ་ཙ་ན་ཚེ་འཕང་ཨོ་ཧིན་ད་བུ་ད་སློབ་མ་མང་པོ་ཅ་མེ་ཧང་དང་སངས་རྒྱས་གསང་བ་ཡི་གན་ཏེ་དང་ཨོ་ཉུ་བབ་ག་སོ་སོ་ཨོ་ཉུ་ནང་གི་བུ་ཉི་ཆོས་ཀྱི་རྒྱལ་པོ་ཆོས་རྗེ་ཁྲི་སྲོང་ལྡེ་བཙན་གྱི་སྲས། མུ་ནེ་བཙན་པོ། ཉི་ཨུ་ཉུ་ནང་གི་བུ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ག་ལོང་ཉི་ལོང་ཉི། ཧང་དང་ཨོ་ཧེ་ཨ་ཡེ་ཨོ་ཧེ་ཨ་ཉི། ཞལ་ཆེམས་མེད་ཉི་བུ་མ་འགྲིག་པའི་ལ་ང་ཅི་ཏེ་མ་ཨོམ། བྱོན་མེ་རན་པ་གང་ག་ཨོ་ཧིན་ད་བུ་ཆས་གནས་ཕྱི་ལུས་བབ། བྱོན་མེ་རན་པ་གང་ག་ཤོ་ཊའིམ་མང་པོ་མ་འཇམ་མེ་ཨོམ། ཉུ་ཉུ་ཨ་དེ་གི་ཆས་པ་ཐམས་ཅད་ཟེ་མོ་ཟེ་མོ་ཨ་ཉི། ཐུང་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 ཨ་ཉི། ཉི་ཁ་ཕྱི་ལུས་ཐམས་ཅད་ཨོ་ཧིན་ཉ་ད་ཚ་ད་སྐོར་ཉི་ཡེག་པའི་མང་གི་བ། ཨོ་ཧིན་ད་བུ་ཨ་ཏེན་པ་གི་ལུགས་སུ་ཅ་མེ། མུ་ཉི་པྲུས་ཀན་ཉི་གུ་རུ་རིན་པོ་ཆེ་གི་ཏྲ་མི་ཨོ་ཧིན་ད་བུ་ཧང་དང་ཞལ་གདམས་མང་པོ་གསུང་མ་གི་ལ། ཉི་ཉི་ཨུ་ཉུ་གང་ག་གནས་ཆེ་ཤོས་དུ་ཧང་གསུང་མ་ཅ་ཉི་ལ་ནའི་པ་གི་ཧང་ཉམས་པའི་བི་ཉི་བུ་ཨོམ། ཨ་ཏེན་བསྟན་པ་ཧང་ཉམས་ཐན་དེ་ཉི་བུ་གནམ་མེད་ས་མེད་ཐུར་ཨོམ། ཉམས་སྦྱོང་དུ་ཨ་ཉི་གི་ཉི་བུ་བཀའ་བརྒྱད་ཁེ་པོ་ཙ་ནི་ཉམས་པའི་མ་བི་ཨ་ཉི། འོ་ཉི་ནང་གི་བུ་བཀའ་བརྒྱད་རྣམ་གསུམ་ལ་སོགས་པ་ཉམས་པའི་མེད་པའི་ཨང་ཡིན་གསུང་མ་ཅང་། ཉོ་ཉོ་དེ་གི་བདེ་གཤེགས་འབྲུག་པ་བཀའ་བརྒྱད་ཧན་ཁེ་པོ་རྩ་ཆེ་པོ་གི་ལོ། འོ་ཉི་ནང་གི་བུ་གསང་སྔགས་རྙིང་མ་པ་བ་གི་ཐུན་མོང་མ་ཡིན་པ་ས་སྐྱ་བཀའ་བརྒྱུད་དགེ་ལུགས་པ་ག་འབྲུག་པ་བཀའ་བརྒྱད་ག་ཆ་ཆོ་ལོ་རང་མ་འཆའ། ནི། ད་བདེ་གཤེགས་འབྲུག་པ་བཀའ་བརྒྱད་ཀྱི་སྐོར་གྱི་ལེགས་པོ་ཨ་ནི་སེལ་སེལ་ལས་ལམ་ཁན་ཆོས་ཉིད་ལ། སྤྱི་བཏང་བཀའ་བརྒྱད་སོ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 ་ག་དགོས་ག་ནི་ཧང་དང་ཡིག་ཆ་མ་འདྲ་བ་ཅན་འོ་ཉི་པ་གི་ནང་དོན་གོ་ཆོ། ནི་ལེགས་ཤོས་ཁེ་པོ་ད་ཨོམ་ལེགས་ཤོས་ཨ་ནི་བུ་སྟབས་བདེ་ཤོས་ཨ་དེན། ཧང་དང་ཨ་ཡབ་བ་པི་ཨོམ་ཀློག་པའི་རོལ་པའི་ག་ཐུར། ཁེ་པོ་ཤོ་ཀུན་མཁྱེན་མི་ཕམ་རིན་པོ་ཆེ་གི་བཀའ་བརྒྱད་རྣམ་བཤད་ཨ་འདུར་ཅག་འུ་ཉུ་བ་ད་སུ་ད་སུ་ནས་བ་གོ་ཏེ་རེ་ཉི་ལ་ལེགས་པོ་གི་ལ་ཨ་ནི་གསང་སྔགས་རྙིང་མ་པ་ཨ་ནི་མཛུ་གུ་བཙུགས་མཛུ་གུ་བཙུགས་ཟེར་ན་ག་རེ་ཟེར་བ་རེད་ད། དགའ་དང་བཙུགས་ས་ཡིག་ཕེམ། དགའ་དང་ཆུང་ས། གསང་སྔགས་རྙིང་མ་པ་ཨ་ནི་དགའ་དང་ཆུང་ས་ཐུར་ནི་བདེ་གཤེགས་འབྲུག་པ་བཀའ་བརྒྱད་ཀྱི་གཤེགས་པ་གི་ལ་འུ་ཉུ་ཨ་དེ་ཀེ་ནི་ཨོ་ཐ་ཨ་ལི་ཁེ་ལེ་ནི། ནི་སྤྱི་བཏང་འབྲུག་པ་བཀའ་བརྒྱད་ཁེ་པོ། ནི་འུ་ཉུ་གི་ཆ་ས་མང་པོ་ལ་ཡེག་པའི་སེ་ལུ་བ་མ་ལ་ཡེག་པའི་གི་དུས་ཚོད་བ་མ་བ་ལ། གི་ཉི་བུ་སྙིང་ཐུར་ཡེག་པ་མེ་ཨ་ཡེ་བ་པ་ལྷ་བླ་མ་ཡི་དམ་ཡེ་རིམ་པ་ཐམས་ཅད་རང་སྟེང་གི་སེམས་རང་གི་ལ་ཨ་ནི། འུ་ཉུ་ལས་ལོགས་སུ་རང་གི་སེམས་ཀྱི་ངོ་བོ་ཨ་ནི་བུ་འགྲིག་ལ། འུ་ཉུ་ལས་ལོགས་སུ་གྱུར་པའི་གི་ནི་ལྷ་བླ་མ་ཡི་དམ་ཧན་པོ་མན་ཆ་ཨ་ནི། གི་ཉི་བུ་འུ་ཉུ་གུམ་ཡེ་ལི་མར་བ། ནི་ཨོམ་གུམ་ཡེ་ལི་མར་ནི། ནི་འུ་ཉུ་ཡིད་ཀ་ང་ནི་ནི་འུ་ཉུ་གེམ་ནི་ཨོམ་འུ་ཉུ་ལ་མེ་ཁེན་ཅ་མེ། ནི་འུ་ཉུ་ལ་མ་གང་ཀ། ཐ་ག་ཐི་ནོང་ངམ་ཆ་དེ་བ་དི་བི་དེ་ཅམ་ཨ་ཕ་ག་ཕ་ཡི་ག་བ་དི་ཅམ་མོ་མན་ཆ་དེ་མོ་ཨོམ་ཐི་ནོང་ངམ་ཆ་འབྲུག་མོ་ཌརན་རི་བ་དེ་གེ། རང་སྟེང་ག་བ་ཆོས་ཉིད་ལ། ནི་བ་རྩ་ཆི་ལུགས་ལ་མེ་ཨོམ་ཧང་དང་སི་དང་ནུ་དང་། འུ་ཉི་བ་གི་དོན་དག་གི། ནི་བ་ཁེ་པོ་གེ་མ་ཆོས་ཉིད་ལ། ནི་ཉ་ཏ་ལམ་ནི་ཐ་ཏ་ལམ་ནི་བ་མིག་ཧང་དང་བ་གེ་མ་ཆོས་ཉིད་ལ། ནི་བ་ག་རྐང་རྗེས་ལ་གང་སོ། རྐང་རྗེས། བི་ལམ། བི་ལམ། བ་ག་བི་ལམ་མིག་གི་མཐོང་ཉིད་ལ། ནི་བ་ཤ་མ་བ་མྱོང་བ་པྲ་སེང་ཆོ་ནང་ཕི་ལེ་མེ་ཨ་ཏེ་བ་ཡ་ཨོ་ཐ་ལ་ནི་ཨོ་ཐུ་ག་ཧང་དང་། བི་ལམ་ག་ཨ་ནི་བི་ལམ་ཨོ་བ་ཆོ་བ་གེ་ཨ་ནི་ཧང་དང་རྒྱུད་ནི་དེ་ཉིད་ལ་ནི་བ་ཁེ་པོ་མྱོང་པེ་མེ། འུ་ཉུ་པྲུས་ཀན་རང་སྟེང་ག་སེམས་ག་ལྷ་ཨ་ནི་པོ་འུ་ཉུ་ད་རང་རིག་ཡེག་ནི་པོ་ཆོས་སྐུ་ཡེག་ནི་པོ་ཨོམ་འུ་ཉུ་ག་མིང་མ་འདྲ་བ་ལ་འུ་ཉུ་ཁེ་པོ་ནི་ལ་མེ་ཁེ་ཉི་ལ་འུ་ཉུ་ག་བི་ལམ་ཡེག་ནི་ལ་འགྲིག་པི་ལ་ཨོམ། བི་ལམ། འུ་ཉུ་ག་བི་ལམ་ཁེ་པོ་ནི་རྣམ་ཤེས་ཚོགས་བརྒྱད་ཨ་ནི། འུ་ཉུ་ཁེ་པོ་གི་བ་ལ་ཨ་ཏེན་རྣམ་ཤེས་ཚོགས་བརྒྱད། རྣམ་ཤེས་ཚོགས་བརྒྱད་ཨན་ཁེ་པོ་ཨོམ་ཆང་ཨོ་བ་སོ་སོ་ཐུར་མ་འཆར་ན་ཨ་ཏེན་ག་རང་ཆ། རྣམ་ཤེས་ཚོགས་བརྒྱད་ཨ་ནི། ནི་དཔེར་ན་མིག་གི་རྣམ་ཤེས་རྣ་བའི་རྣམ་ཤེས་ཨ་ནི་ཨོ་མ་མིག་གི་དེ་གཟུགས་ལེགས་པོ་དང་མ་ལེགས་པ་མཐོང་བ་གང་ག་གཟུགས་ལེགས་པོ་ལ་མ་ལེགས་པོ་ལ་ཨ་ནི་ཨོ་ཧིན་མི་ལེགས་ག་ཐུར་ཅ་མེ་འུ་ཉུ་རྣམ་ཤེས་མིག་གི་རྣམ་ཤེས་ཨ་ནི་ཨོ་ཧིན་ཨ་ནི་རྩི་ནི་རྣམ་ཤེས་ཚོགས་བརྒྱད་ཨ་ནི་དུ་ཅ། ད་རྣམ་ཤེས་ཚོགས་བརྒྱད་ཁེ་པོ་ནང་གི་ཐུར་མྱོང་ཉི་བུ་འགྲིག་པ་ལ་ནི་མ་པ་ད་རོ་སྟབས་ཐུར་ཅ་མེ་རོ་རྣམ་ཤེས་ཚོགས་བརྒྱད་ནི་འུ་ཉུ་ཁེ་པོ་མྱོང་ཉི་ལ་ནི་ཨོ་མ་བ། ཨོམ་བ་མྱོང་པ་པྲུས་ཀན་གི་ལ་མེ་ནི་རོ་ཤེ་མ་འུ་ཉུ་གེ་ཨ་ནི་རྒྱུད་ནི་དེ་ཉི་ལ་ནི་བ་མྱོང་པ་མེ། འུ་ཉུ་པྲུས་ཀན་གི་བ་ལ་པེ་ཁེ་པོ་འུ་ཉུ་ཨ་དེ་ཀེ་ནི་རྣམ་ཤེས་ཚོགས་བརྒྱད། འུ་ཉུ་ཁེ་པོ་ད་ལྟ་ལམ་ཉམས་སུ་བླང་མེ་ག་ཐབས་ག་ནི་བདེ་གཤེགས་འབྲུག་པ་བཀའ་བརྒྱད། བྱང་ཆུབ་ཧང་དང་ཉེ་བའི་སྲས་ཆེན་བརྒྱད། མཆོད་པའི་ལྷ་མོ་བརྒྱད། གུ་རུ་མཚན་བརྒྱད། དུར་ཁྲོད་ཆེན་པོ་བརྒྱད། ནི་སྐྱེ་བོ་རིགས་གཙོ་བོ་རིགས་ཨེ་པ་འདི་པོ་ཨེ་འདི་པོ་ཧང་དང་ཨོམ་ཆང་ལྷ་མོ་བརྒྱད། ནི་ཨོམ་ཆང་ཨོ་ཐ་བུ་ཅ་ན་ཧང་དང་དྲེགས་པ་སྡེ་བརྒྱད་ཨ་ཉ་ཨེ་ཏན་ད་སྡེ་བརྒྱད་གསེར་སྐྱེམས་འདི་ཕི་ལ་གང་ག་འུ་ཉུ་བ་ཐམས་ཅད་ཀྱི་ལུས་ལ་ཐུར་གི་བ་ལ་རོ་ཏེ་བ་ཐུར་ཨ་ཉི་བུ་ཨོམ་བི་ལམ་སོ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 ་ཨུ་ཧེ་མེ། ནི་རང་གི་འུ་ཉུ་གུམ་མ་ཡེན་ཉི་ལ་གུམ་མ་ཡེན་དེན་ཐ་ཉི་ལ་ནི་དྲེགས་པ་སྡེ་བརྒྱད་ཨ་ཉི་ཧང་བེ་ཀོ་ཏས། ཆ་རོ་དེ་ལེགས་པོ་ཨན་ཆེང་ནི་མ་ཆོ་ཉི་ལ་ཀ་ལུ་དེ་ཏད་ཁན་ཧིན་ད་བུ་ཅག་གི་བ་ལ། ནི་ཨ་ཏན་བླ་མ་ཨ་ནི་ག་ད་རྩི་ནི་ཕ་ལ་གང་ག་ལ་རིག་འཛིན་ཆེན་པོ་བརྒྱད་ཨ་ནི་ཨོ་ཧིན་ད་བུ་རྩི་ལེ་ཅ་མེ་འུ་ཉུ་ཨ་དེ་ཀེ་ ནི་བདེ་གཤེགས་འབྲུག་པ་བཀའ་བརྒྱད་ཁེ་པོ་གལ་ཆེ་གཙོ་ཆེ་བ་ཧང་དང་གལ་ཆེ་ཏུ་གི་བ་ག་རྒྱུ་མཚན་དུ་ཡེག་ཡེག་ཅོ་ཨ་ནི་སོང་བ་གི་ཡེག་ལ་ནི་ཨོམ་ཧང་ཏེ་ན་ནི་ཡེག་པའི་ཧ་ཨ་ནི་མནོ་བསམ་མང་པོ་ཕི་ལ་གང་ག་མནོ་བསམ་ནང་ག་ཧང་རང་ཤེས་པ་མ་ལ་ཧང་ཡ་ནི་རོ་ཆོས་ཟབ་གཏིང་ཟབ་རྒྱ་ཆེ་ནི་འུ་ཉུ་པ་ཨོམ་ཆང་ཐམས་ཅད་ཀྱི་གོ་ལེ་རོལ་པ་ཁེ་པོ་ཨོམ་ཐ་སེ་ཁན་པ་བུ་ད་སེན་ཆ་མེད། ཐམས་ཅད་ཀྱི་ཉན་པའི་སེ་བ་ཐུར་ཡེག་པའི་བུ་ས་ལུ་མ་ལ་དེ་ཉིད་བུ་རྣམ་ཤེས་ཚོགས་བརྒྱད་དང་འུ་ཉུ་པ་ཨ་ཏེམ་ག་ཆོ་བ་སེ་ལེ་མེ་འུ་ཉུ་ཨ་ཏེ་ཀ་འུ་ཐུ་ལམ་ཉམས་སུ་བླང་མེ་ག་ཐབས་ཤེས་མཆོག་ཏུ་གྱུར་པ་ཁེ་པོ་ནི་བདེ་གཤེགས་འབྲུག་པ་བཀའ་བརྒྱད་འུ་འདི་བུ་གི་བ་ལ་ནི་འདི་རྗེ་པ་པ་སེང་གུ་རུ་རིན་པོ་ཆེ་གི་བདེ་གཤེགས་འབྲུག་པ་བཀའ་བརྒྱད་ཀ་ནི་ཉམས་ལེན་ཁེ་པོ་ཉམས་པའི་མ་བི་ཨ་ནི་ལྷོ་ནུབ་རྔ་ཡབ་སྲིན་པོའི་ཡུལ་གྱི་འབྱོན་མེ་རིན་པ་གང་ག་ནི་ཧང་བེ་གོ་ཞལ་ཆེམས་ཨ་ནི་བོ་ཚིག་ཨ་ནི་བོ་གསུང་མ་བྱ་འུ་ཉུ་ནས་བོ་ནི་སེ་ལེ་ག་དོན་དག་ཞུན་ཆ་དག་གི།